ལགས་སོ། རྣམ་པ་ཚོ་སླར་ཡང་འཚམས་འདྲི་དུས་གསུམ་བདེ་ལེགས་ཞུ། ཨ་ནི་རྣམ་པ་ཚོ་ཚང་མ་བདེ་བོ་ཡིན་པའི་རེ་བ་ཡོད། ང་བདེ་བོ་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ། ཁ་སང་ངས་བརྙན་ཐུང་གི་བོད་པ་གི་བརྙན་ཐུང་བཟོ་མཁན་ཚོ་ལ་རེ་སྐུལ་ཅིག་ཞུས་ནས་བརྙན་ཐུང་ཅིག་བཟོས་ཡིན་པ། དེ་མི་མང་པོ་ཞེ་པོ་ཅིག་བལྟས་ཤག་ཨ་ནི་དེ་ནང་ལ་མཆན་བཀོད་མཁན་མང་པོ་ཞེ་པོ་བྱུང་ཤག་མི་མང་པོ་ཅིག་གིས་ང་རང་གི་བཤད་རྒྱུ་དེ་ལ་རྒྱབ་སྐྱོར་དང་ང་རང་ཚོ་གི་བསམ་ཚུལ་དེ་འདྲ་ཡོད་ཟེར་མཁན་མང་པོ་བྱུང་ཤག་རྣམ་པ་ཚོ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ཁ་ཤས་ཡང་མཆན་ག་ལབ་དགོས་རེད་ད། དེ་འདྲའི་འདྲ་མི་འདྲ་བྲིས་མཁན་འདུག་ཡིན་ན་ཡང་མཆན་ག་རེ་སྣང་བ་མ་འགྲོ་རྒྱུ་བྲིས་ན་ཡང་གི་མི་འདུག་ལ། ཨ་ནི་ད་གང་ལྟར་བརྙན་ཐུང་ལྟ་མཁན་ཚང་མ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ཨ་ནི་ད་ཅིག་ག་རེ་ལབ་ཤེས་ལབ་ནི་ངས་དེ་དུས་ནང་རྒྱ་སེར་པོ་ཅིག་གོན་འདུག་ཁྱོད་ནང་རྒྱ་སེར་པོ་དེ་འདྲ་གོན་ནས་བླ་མ་གྲྭ་པ་ཚོ་ག་རེ་གོན་གི་རེད་ལབ་ཤག་དེ་འདྲ་བོ་འདྲ་ཅིག་རེད། སྤྱིར་བཏང་ནས་ང་དུག་ལོག་དམར་པོ་སེར་པོ་ལ་དཔེ་དགའ་བོ་ཡོད། ཨ་ནི་ད་དབྱིན་ཇི་དེ་ཚོ་འདྲ་ཅིག་བརྩིས་ན་ང་ཚོ་བོད་པ་གི་ག་འདྲ་དེ་ལ་བརྩི་སྟངས་ག་འདྲ་ཡོད་ངས་ཤེས་ཀྱི་མེད། ད་དྲང་པོ་བཤད། ཡིན་ན་དབྱིན་ཇི་དེ་ཚོ་ག་འདྲ་ལབ་ཀྱི་འདུག་དམར་པོ་དེ་བརྩེ་བ་གི་མཚོན་རྟགས་རེད་ལབ་ཀྱི་འདུག Love ལབ་ནས་དེ་འདྲ་ལབ་ཀྱི་འདུག་ཨ་ནི་ང་རང་དམར་པོ་དང་སེར་པོ་གཉིས་དཔེ་དགའ་བོ་ཡོད་ར། དེ་གཅིག་ནི་གོན་ཡོད་མ་གཏོགས་ཅིག་གི་སྤྱིར་བཏང་དགེ་འདུན་པ་རྣམ་པ་ལ་མཐོང་ཆུང་བྱེད་ཡ་དང་ཅིག་སེར་པོ་དེ་ཡ་མེད་བཏང་ནས་གོན་རྒྱུ་འདྲ་བོ་དེ་འདྲ་མིན་ད། ཨ་ནི་དེ་འདྲ་ཅིག་ཡིན། དེ་རིང་ད་སེར་པོ་གོན་མེད་ད། ད་ལྟ་ལས་ཀ་བྱེད་ས་ལ་ཡོད། ཨ་ནི་དེ་འདྲ་རེད། ཨ་ནི་ཁ་ཤས་ཀྱིས་མཆན་དཔེ་ཡག་པོ་དེ་འདྲ་རེད་ཤག་དངོས་གནས། ཧ་ལས་པ་དེ་འདྲ་མཆན་ཡག་པོ་བྲིས་ཤག་ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ཁ་ཤས་ཀྱིས་ཡང་དེ་འདྲ་བསམ་ཡོད་ས་རེད། ངས་དེ་སྐད་ཆ་དེ་ཚེ་ལྷ་དང་ཆུ་ས་95དེ་གཅིག་པུ་ལ་བཤད་རྒྱུ་འདྲ་བོ་དེ་འདྲའི་ཚོར་ཡོད་ས་རེད། དེ་འདྲའི་མཆན་བཀོད་མཁན་འདྲ་ཅིག་འདུག་ཨ་ནི་ངས་ཀྱི་ཚེ་ལྷ་དང་དེ་གཉིས་གཅིག་པུའི་སྐོར་ལ་བཤད་མིན། སྤྱི་ཡོངས་ནས་ངས་སྤྱིར་བཏང་དེ་འདྲ་ལབ་དེ་ལབ་ཡོད། སྤྱི་ཡོངས་ཀྱི་ང་ཚོ་བོད་པ་ལ་དཀའ་ངལ་འཕྲད་མཁན་མང་པོ་མཐོང་གི་འདུག་དེ་ཙང་། ཨ་ནི་ད་ཁ་ཤས་ནང་མི་ལ་དཀའ་ངལ་འཕྲད། ཁ་ཤས་བཟའ་ཚང་བར་ད་ཚེ་ལྷ་དང་ཆུ་ས་ནང་དེ་གཉིས་མཚོན་ལས་བྱེད་ཀྱི་དེ་འདྲ་བོ་ཅིག་བཟའ་ཚང་དཀའ་ངལ་འཕྲད་མཁན་ད་དེ་ད་དྲ་ཐོག་ལ་བཏང་ཡོང་ཡ། ཁོ་རང་ཚོ་རང་ཁོ་རང་གི་བཏང་ཡ། མི་གི་བཏང་ཡོང་ཡ། ད་ཡ་སྤུན་ཀྱག་རེད། ད་དེ་འདྲ་མང་པོ་འདུག་ཡ། མང་པོ་ཞིག་འདུག་མ་གཏོགས་དེ་གཉིས་གཅིག་པུ་ལ་ཙམ་མི་ངས་ལབ་ཀྱི་མེད། ཨ་ནི་དེ་གཉིས་གཅིག་པུ་ཙམ་ལབ་ཀྱི་མེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ག་ལ་རེད། ཨ་ནི་ད་ཁ་སང་ཡང་ངས་གཞན་དག་ཅིག་བརྙན་ཐུང་བཟོ་མཁན་ཅིག་མཐོང་སོང་། བོད་པ་ཅིག་ཁོ་གིས་དེ་འདྲ་ལབ་ཤག་ཨ་ནི་ག་ལབ་ཤག་ལབ་ན། It's okay. It's okay. You're doing a video, sorry. It's okay. I'm sorry. It's okay. If you mind, I will cut it. It's okay. Yeah. You don't mind? I don't mind. I don't mind. If you mind, I will cut it. Okay. དེ་འདྲ་རེད། ཨ་ནི་ང་ད་ལྟ་ལས་ཀ་བྱེད་ས་ཉིན་གུང་ཁ་ལག་ཟ་དེ་ཡ། ངའི་ལས་རོགས་ཅིག་སླེབས་སོང་། ངའི་རྒྱབ་ལོགས་ནས་འགྲོ་ས། མོ་དགོང་དག་ལ་སྐྱོ་ཡི་དྲི་དྲི་སོ་ཡི་ད། ཁྱོད་རང་ཡི་རོ་ནི་འགྲོ་སྙིང་མ་བྲོ་ནི་ངས་ལྟོ་དགོས་ལ་ཡིན་པ། ཨ་ནི་མོ་ཁྱི་མེད་ལ། ཨང་དེ་འདྲ་རེད། ཨ་ནི་ཁ་སང་མི་གཅིག་ག་ལབ་འདུག་ལབ་དགོས། མི་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ཡི་བི་ཌིའོ་མ་བཟོ། འདི་སྐད་ཆ་བཤད་ཀྱི་འདུག་མ་བཟོ་བི་ཌིའོ་མ་བཟོ། འདི་ལབ་ཀྱི་འདུག་དེ་ཚོ་ལྐུགས་པ་སྐད་ཆ་བཤད་རེད། ཡུ་ཊུབ་བཟོ་མཁན་གསར་པ་དེ་ཚོ་གིས་དེ་ཚོ་གོ་སྐབས་ལེན་ནས་བི་ཌིའོ་བཟོས་ནས་ལྟ་མཁན་མང་པོ་རག་སོང་། དེ་ཚོ་ཁྱེད་རང་ཚོ་འཇོན་པོ་རེད། སྤྱང་པོ་རེད། དེ་འདྲ་བཟོ་དགོས་རེད། ཨ་ནི་མ་བཟོ་ལབ་མཁན་དེ་ཚོ་ཆོ་མེད་རྒྱུ་རེད། དེ་ཚོ་ཡག་མདོག་བྱས་འཇོན་མདོག་བྱས་ནས་བཤད་བསྡད་དགོས་རེད། དེ་ཚོ་ད་ཁ་ཚ་ཀུ་ཅོ་ཅིག་གི་ཡང་སློབ་གསོ་ཅིག་བརྒྱབ་ནས་ཁོ་ལྟ་མཁན་མང་པོ་རག་འདུག་དེ་འདྲ་བོ་ག་ལ་འོར་དེ། ཡུ་ཊུབ་བཟོ་མཁན་གསར་པ་དེ་ཚོ་གི་དེ་ཚོ་གོ་སྐབས་ལེན་ནས་བཟོས་སོང་། དེ་ཚོ་ཡག་པོ་རེད། ཁྱོད་རང་ལ་གོ་སྐབས་ཅིག་རག་རེད། ཁྱོད་རང་ལྟ་མཁན་མང་པོ་རག་གི་རེད། སབ་སི་ཀ་རབ་རག་འགྲོ་གི་རེད། གོ་སྐབས་ལེན་དགོས་ལབ་ཤག་དངོས་གནས་དྲང་གནས་དེ་ཚོ་བསམ་བློ་ག་འདྲ་འདྲ་ཅིག་བཏང་ཡོད་ན་མགོ་འཁོར་ཚུགས་མི་འདུག་ནས་ངས་ཁ་སང་ལབ་སོང་། མི་གཅིག་སྡུག་པོ་མྱངས་འདུག་དུས་དེ་གི་ཅང་གོ་སྐབས་དེ་ང་ཚོ་ལེན་ནས་ང་ཚོ་པེ་ཤ་ཅིག་དང་ མི་དེ་ཚོ་བྱས་ཏེ་སབ་སི་ཀ་རའིབ་ཅིག་རག་ན་དེ། ང་ཚོ་བོད་སྐད་ལ་དེ་འདྲ་ལབ་ཀྱི་ཡོད། ཞུ་མ་རེད་ལབ་ཀྱི་ཡོད། སྐོར་ཞུ་མ་རེད་ལབ། སྐོར་འདྲ་བོ་སྐོར་ལ་དེ་འདུག་བ་ཡོད་སོང་དེ་ང་འདྲ་བོ་བྱས་ན། དེ་ལ་དཀའ་ངལ་ཅིག་འཕྲད་རྒྱུ་སྐོར་ཡིན་ན་སྐོར་རེད། དེ་ལ་མི་ཅིག་དཀའ་ངལ་འཕྲད་ཡོད་དུས་དེ་སྒང་ལ། ཨ་ནི། ག་ལ་རེད། དེ་སྒང་ལ། བརྙན་ཐུང་བཟོ་ད་དེ་འཛམ་བུ་གླིང་ལ་ཁྱབ། དེ་ད་ཡུ་ཊུབ་ནང་སྐྱེལ་ལུགས་ཚེ་དེ་ཁོ་དུས་ཚོད་དང་པོ་སོ་སོ་གི་མེད་པ་བཟོས་ནས་མ་གཏོགས་བསྡད་བཞག་འདུག་འོ་དེ་འདྲ་བྱས་ནས། ཨ་ནི་དེ་འདྲ་བྱེད་དུས། རྩ་བ་ཉིད་ནས་ཡག་པོ་མ་རེད་བསམ་གྱི་འདུག་ཨ་ནི་ཁ་སང་མཆན་ནང་ལ་ཅིག་དེ་འདྲ་ལབ་ཤག་མིག་དཔེ་ལྟ་ས་བཀྲས་དཀོན་མཆོག་འདྲ་བོ་ཡོད་རེད། དེ་ཚོ་ལ་མིག་དཔེ་ལྟ་ཡ་ད་དེ་ཚོ་ཡག་པོ་རེད་ལབ་ཤག་དངོས་གནས་དྲང་གནས་ཧང་སང་ཡ་རེད། བཀྲས་དཀོན་མཆོག་འདྲ་བོ་ཅིག་ཡིན་ན་ད་ང་ཚོ་གི་བོད་པ་ནང་ལ་མིག་དཔེ་ལྟ་དགོས་ས་ཅིག་རེད། ཨ་ནི་དེ་སྒང་ལ་ཁོ་རང་གི་ལས་ཀ་བྱེད་སྟངས་དེ་ད་ཁོ་རང་གི་བརྙན་ཐུང་བཟོ་ཨ་ནི་མི་མང་ལ་རོགས་པ་བྱེད་དགོས་རེད། དེ་བྱེད་ཡ་གཅིག་པོ་དེ་མ་ཚད་པ་དེ་ལ་རོགས་པ་བྱེད་དུས་སྐད་ཆ་བཤད་སྟངས་དེ་ཚོ་ཅིག་ལྟ་དེ་ག་འདྲ། སོ་སོ་གི་ད་དངོས་གནས་དྲང་གནས་སོ་སོ་ཕ་མ་གཅིག་བུ་རྒྱུད་ནང་བཞིན་ཨ་ནི་བརྩེ་བ་བྱམས་པོ་བྱས་ནས་ག་འདྲ་བྱེད་ཀྱི་འདུག་དེ་ཚོ་ང་ཚོ་དཔེ་མིག་དཔེ་ལྟ་དགོས་ཡ་རེད་ཤག་ང་ལ་དེ་འདྲ་བོ་ཅིག་ཡོད་ཟེར་ལབ་ཀྱི་མེད། ད་ང་རང་ཚོ་ཚང་མ་དེ་ཚོ་ལྟ་ནས་མིག་དཔེ་ལྟ་དགོས་ཡ་དེ་འདྲ་ཅིག་རེད་ཤག་བསམ་གྱི་ཡོད། ཨ་ནི་གཞན་པ་ཅིག་ག་རེ་ལབ་སྙིང་བྲོ་ཟེར་ན། ད་དེ་འདྲ་མང་པོ་འདུག་ད་ལྟ་མི་དཀའ་ངལ་ཡོད་ཆོག་ལ་རོགས་པ་བྱེད་དེ་གཉིས། དེ་འདྲ་མང་པོ་འདུག་དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཨ་ནི་ད་ངས་ཨེ་འདྲ་ཅིག་ལྟ་དུས་ཁ་སང་ལྟད་མོ་དེ་ནང་ལ་མཆན་བཀོད་མཁན་དེ་ནང་ལ་ད་ནི་ང་ཚོ་གི་ཡུ་ཊུབ་བཟོ་མཁན་སུ་གཅིག་གི་ད་ལྟ་ངས་དེ་ལ་མཆན་བཀོད་མི་འདུག་དེ་བྱས་དུས་ཡུ་ཊུབ་བཟོ་མཁན་རྣམ་པ་ཚོ་གི་ཞེ་དྲག་ད་ཡང་ལྟ་ཐུབ་ཡོད་ས་མ་རེད་བསམ་བསམ་འདྲ་ཅིག་དེ་འདྲ་འདྲ་ཅིག་ཚོར་བ་ཅིག་བྱུང་སོང་། ད་དེ་འདྲ་བྱས་དུས་ཨ་ནི་རྣམ་པ་ཚོ་གི་དེ་རིང་བརྙན་ཐུང་འདི་ལ་ལྟ་ནི་རེད། ཁ་སང་སྔོན་གྱི་བརྙན་ཐུང་དེ་ལ། ཁ་སང་སྔོན་གྱི་བརྙན་ཐུང་དེ་ལ་ཡང་བསྐྱར་ལྟ་རྩིས་བྱེད་དགོས་ཡ་ནི་རེད། ཕར་ཚུར་གང་མང་མང་བརྒྱུད་སྐུར་གྱི་དམིགས་བསལ་གྱི་ཡུལ་ང་ཚོ་བརྙན་ཐུང་བཟོ་མཁན་རྣམ་པ་ཚོ་ལ་ཕར་ཚུར་བརྒྱུད་སྐུར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་དེ་སྔ་ཚར་རྒྱུ་ཚར་རེད། ད་མ་འོངས་པ་ལ་ཡང་དེ་འདྲ་མི་ཡོང་ནས། མ་འོངས་པ་ལ་ང་རང་ཚོ་ད་དེ་སྔ་ཚར་རྒྱུ་ཚར་རེད། ད་མ་འོངས་པ་དེ་འདྲ་ཡོང་མ་རེད་ཟེར་ཤེས་མ་རེད། མི་སུ་ལ་ཡིན་ན་སྐྱིད་དང་བར་ཆད་ལས་དང་སྨོན་ལམ་ཟེར་ད་མང་པོ་ཡོད་རེད། དེ་འདྲ་ཡིན་དུས་མི་ཟེར་ཡ་ད་དཀའ་ངལ་འདྲ་མི་འདྲ་ཡོང་། ག་དུས་ཡོང་སུ་ལ་ཡོང་ཅི་ཅི་མགོ་ཚོས་གི་མ་རེད། དེ་འདྲ་བྱེད་དུས་ཨ་ནི་མི་ལ་དཀའ་ངལ་འཕྲད་དུས་དེ་ཚོ་ང་ཚོ་གི་བེད་སྤྱོད་ལོག་པ་མ་གཏོང་ལས་བྱེད་ཀྱི་རེད་བ། ད་ང་ཚོ་བོད་ནང་འདི་བྱས་ན་དེ་འདྲ་རེད་ད། མི་གཅིག་ལ་ད་བཟའ་ཚང་རེ་གི་དཔེ་ཅིག་བཞག་ན་བཟའ་ཚང་གཅིག་ལ་དཀའ་ངལ་འཕྲད་ནས་དེ་100%གི་ད་བུ་སྤུན་ཀྱག་ནང་མི་གཉེན་ཚན་ཁྱིམ་མཚེས་གྲོགས་པོ་གྲོགས་མོ་དེ་ཚོ་གི་100%ནས་ནང་འདྲེན་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་རེད། ཨེ་སློབ་གསོ་རྒྱག་གི་རེད། ཕར་ཕྱིན་སློབ་གསོ་རྒྱག་དགོས་ཡོད་ན་རེད། རྔན་པ་སྤྲད་དགོས་ཡོད་ན་རེད། གང་ཐུབ་ཅི་ཐུབ་ངོས་ནས་དེ་ཚོ་ཕར་འཆམ་ཡ་དང་འགྲིག་ཡག་གི་ཐབས་ཤེས་བྱེད་ཀྱི་རེད་ད། བཟའ་ཚང་གཅིག་པོ་མ་རེད། གྲོགས་པོ་གྲོགས་མོ་ཅིག་འཁྲུག་ན་ར། ང་ཚོ་ཕ་ཡུལ་བོད་ནས་རེ་བྱས་ན་ད་གྲོགས་པོ་གྲོགས་མོ་གཉིས་ཅིག་འཁྲུག་ན་གྲོགས་མོ་གྲོགས་མོ་ཅིག་འཁྲུག་ན་གྲོགས་མོ་གཞན་དག་དེ་ཚོ་གི་ད་ཕར་ཚུར་སྐད་ཆ་བཤད། ཕར་ཕྱོགས་དེར་བྱས་བཤད། ཚུར་ཕྱོགས་གཉིས་བཤད། ཨ་ནི་དེ་བར་རོལ་ཕར་མཐུན་ཡག་གི་ཐབས་ཤེས་བྱེད། ཡང་ན་རྔན་པ་སྤྲད། ཡང་ན་དེ་བྱེད། དེ་འདྲ་བྱེད་ཡག་གི་ལུགས་སྲོལ་དཔེ་ཆེན་པོ་རེད། དེ་འདྲ་བྱས་ནས་གྲོགས་པོ་གྲོགས་མོ་ཡིན་ན་རེད། བཟའ་ཚང་ཡིན་ན་རེད། ཞེ་དྲག་ཞེ་དྲག་འཁྲུག་འགྲོ་ཡ་འདི་ཁ་འཐོར་འགྲོ་ཡ་ཞེ་དྲག་ཡོད་མ་རེད། ད་ང་ཚོ་སི་ལོན་འདི་ལ་སླེབས་ཚར་དུས་ད་དེ་རྦད་དེ་འགྱུར་བ་ཐོབ་ཚར་འདུག་ད་གྲོགས་པོ་གྲོགས་མོ་འདྲ་ཅིག་ཡིན་ན་ཅིག་བར་རོལ་ཅིག་འཁྲུག་ན་ཡང་། དེ་གཉིས་བར་དཀྲུག་ཤིང་ཡང་བསྐྱར་རྒྱག་འདུག་ཡང་བསྐྱར་ཅིག་ཟེར། ཕར་ཕྱོགས་དེར་ཅིག་ཕར་འགྲོ་ཅིག་ཟེར། ཚུར་ཕྱོགས་དེར་ཚུར་ཡོང་ཅིག་ཟེར། ཕར་ཅིག་དཀྲུག་ཤིང་རྒྱག་ཡ་མ་གཏོགས་དེ་གཉིས་ཚུར་འཆམ་ཡག་གི་ཐབས་ཤེས་བྱེད་ཡག་གི་བསམ་བློ་མ་རྩ་བཏང་མི་འདུག་དེ་ང་ཚོ་ད་སི་ལོ་སླེབས་ཚར་ནས་ཀྱི་འགྱུར་ལྡོག་ཆེ་ཤོས་ཀྱི་ང་ངོས་ནས་དེ་མཐོང་གི་འདུག་ནི་བཟའ་ཚང་བར་རོ་ཡིན་ན་དེ་རེད། བཟའ་ཚང་ཅིག་ཁ་འཐོར་ཡ་དང་འཆམ་ཅིག་འཁྲུག་འཁྲུག་ཅིག་རེད་ན། དེ་བར་རོ་ལ་ངོ་ཤེས་པ་གྲོང་པ་ཁྱིམ་མཚེས་བུ་སྤུན་ཀྱག་ད་དགའ་ཡ་ཉེ་སོགས་ནང་མི་དེ་ཚོ་གི་སྐད་ཆ་བཤད་འགྲིག་ཡག་གི་ཐབས་ཤེས་བྱེད། ནི་སུ་ནོར་འཁྲུལ་ཡོད་ན་དེ་ལ་བཤགས་པ་འདྲ་བོ་བྱེད་བཅུག་དེ་བཤགས་པ་བྱེད་དགོས་ན་བཤགས་པ་བྱེད། ག་རེ་བྱེད་དགོས་ན་དེ་མཉམ་དུ་བཤགས་པ་དེ་བྱེད། ཨ་ནི་ནོར་འཁྲུལ་མེད་རྒྱུ་དེ་ལ་རྔན་པ་འདྲ་བོ་སྤྲད། དེ་འདྲ་བྱས་ནས་ཕར་ལྷོད་འགྲིག་འགྲོ་དགོས་རེད། འགྲིག་འགྲོ་དགོས་རེད། ད་ལྟ་ང་ཚོ་གི་བྱེད་སྟངས་འདི་འདྲ་བྱས་ཡུ་ཊུབ་བཟོས་ཨ་འདྲ་བྱས་བརྙན་ཐུང་འདི་བླུགས་ཀྱང་དེ་ད་དེ་རེད་མི་འདུག་གྲོགས་པོ་གྲོགས་མོ་གི་ཕར་མཐུན་ཡག་གི་དེ་བརྒྱུད་ནས་བྱེད་ཀྱི་མི་འདུག་རོགས་པ་བྱེད་ཀྱི་མི་འདུག་ད་གལ་སྲིད་བཟའ་ཚང་གི་བར་རོ་ཡིན་ན་གྲོགས་པོ་གྲོགས་མོ་གི་བར་རོ་ཡིན་ན་ཅིག་འཁྲུག་ཟེར་དུས་ གཅིག་འཁྲུག་སོང་ན་དེ་ལ་རོགས་པ་བྱེད་ཡག་ཅིག་མཐུན་པོ་བཟོ་རྒྱག་བྱེད་བཞིན། ང་ཚོ་བོད་ནས་དེ་འདྲ་ལབ་བཟའ་ཚང་གཅིག་འཁྲུག་དེ་ལ་འཁྲུག་སོང་ན་དེ་ཡག་ཅིག་མཐུན་ལ་ཅིག་བཟོ་རྒྱག་ན། ཆོས་དད་ཀྱི་གཞན་ལ་ནི་ཁྱད་པར་ཡོད་མ་རེད་ཟེར་དེ་འདྲ་ལབ་ཀྱི་རེད་ད། དེ་འདྲ་དགེ་བ་ཡོད་རེད་ཟེར་ལབ་ཀྱི་རེད། དེ་ནི། དེ་འདྲ་བྱས་ཏེ་ཡང་ང་ཚོ་དེ་ཐབས་ཤེས་བརྒྱུད་ནས་བྱེད་ཀྱི་མི་འདུག་མ་དེ་གང་བསམ་བློ་བཏང་མ་དེ་གང་ཤུགས་སྤྲོ་ནི་ཁྱབ་བསྒྲགས་བྱས་ཕར་ཚུར་ཡི་འགྲོ་བཟོ་བྱས་དེ་འདྲ་བྱེད་རྒྱུ། ནི་དེ་ཚོ་ང་ཚོ་ཏོག་ཙམ་ད་ང་ཚོ་ང་རང་ཚོ་འགྱུར་བ། ད་ང་རང་ཚོ་རང་ཕ་རྒྱལ་རོགས་ཚུར་རྒྱལ་ཚང་མ་འགྱུར་བ་འགྲོ་དགོས་ར། དེ་འདྲ་བྱས་ནས་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་དགོས་རེད། དེ་འདྲ་རེད། ད་དེ་སྔ་ཚར་རྒྱུ་ཚར་རེད། ད་མ་འོངས་པ་ལ་དཀའ་ངལ་སུ་ལ་འཕྲད་ན་ཡང་དཀའ་ངལ་ཆེ་ལོས་གང་ནས་འཕྲད་ན་ཡང་ད་རོགས་པ་འདྲ་བྱེད་ཐུབ་ན་བྱེད་ཡ་རེད། དེ་བཞིན་གོ་སྐབས་ལེན་ནས་རྩ་བ་ཉིད་ནས་དེ་འདྲ་མ་བྱེད་རོགས་བྱས་ནས་ནི་ཡང་བསྐྱར་གྱི་སྙིང་ཐག་པ་ནས་རེ་བ་ཞུ་གི་ཡོད། ནི་ང་དེ་ཚོ་རག་ན་བརྙན་ཐུང་མུ་མཐུད་ནས་བཟོ་ཡག་གི་རྩིས་རྒྱུ་ཡིན། ཁ་སང་སྐྱེས་ཀྱི་བརྙན་ཐུང་དེ་འདྲ་ཆེ་ན་དེ་འདྲ་བསྐུར་ཤག་སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་ད་ཕ་གིའི་རྒྱལ་ཕ་ཡུལ་གྱི་རྩེད་མོ་དེ་ཚོ་སྤུ་གུ་རྩེ་བཅུག་ནས་བསྟན་འཛིན་རྩེ་བཅུག་ནས་བརྙན་ཐུང་བཟོས་ཐུབ་ན་དེ་དཔེ་ཡག་པོ་ཡོང་ས་རེད། དེ་འདྲའི་མཆན་བསྐུར་ཤག་དེ་འདྲ་བྱེད་དུས་ཨ་ནི་བསྟན་འཛིན་གྱི་དེ་ཚོ་རག་ནས་བརྙན་ཐུང་མཉམ་དུ་བཟོ། ཨ་ནི་འོ་དེ་འདྲ་བྱེད་ཡག་གི་བསམ་བློ་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ཡང་བརྙན་ཐུང་མུ་མཐུད་གཟིགས། དམིགས་བསལ་གྱི་དེ་ད་ལྟ་འདི་གི་བརྙན་ཐུང་དེ་དང་ཁ་སང་སྔོན་གྱི་བརྙན་ཐུང་དེ། དམིགས་བསལ་གྱི་ང་ཚོ་གི་ཡུ་ཊུབ་བཟོ་མཁན་ཚོ་ལ་རྣམ་པ་ཚོ་ངོས་ནས་གང་ཐུབ་ཐུབ་ཕར་ཚུར་རྒྱུག་པོ་བྱེད་རོགས་བྱེད་ལབ་ནས་ཞུས་ཡིན། ད་ཁ་ཤས་ཅིག་གིས་དངོས་གནས་དྲང་དེ་འདྲ་གི་གནས་ཚུལ་སྡུག་པ་ཅིག་གོ་ར་དགའ་སྣང་འདྲ་ཅིག་བྱས་ནས་བཤད་ཀྱི་འདུག་ད་ང་དེ་འདྲ་གནས་ཚུལ་གསར་པ་ཅིག་འཁྱེར་ཡོད་ལབ་ནས་ཞེད་སྣང་ཚ་ལ། ཡང་ང་ནས་གནས་ཚུལ་སྡུག་པ་དེ་འདྲ་མཐོང་ར་ལྟ་ཤོག་འགྲོ་འདུག་སྙིང་རྗེ་ག་རེ་འདྲ་བྱས་ཡོད་ན་བསམ། མ་གཏོགས་འོང་དེ་འདྲ་རེད་ད། སོ་སོ་བཟའ་ཚང་བར་ལ་འཛིང་ཡིན་དེ་ནི་དེ་ཚོ་བརྙན་ཐུང་ནང་བཟོ་དེ་དེ་འདྲ་བྱེད་དེ་ཚོ་ཡང་ཨ་ནི་བྱེད་མ་དགོས་ན་ཡག་པོ་རེད་བསམ་འདུག་ད་བཟའ་ཚང་ཟེར་ཡ་དེ་བུ་སྤུན་ཀྱག་ནང་མི་དགའ་ཡ་ཉེ་སོ་སོ་ཡིན་དེ་སུ་མི་འཁྲུག་པ་སུ་གཅིག་ཡོད་མ་རེད། འདི་ཚོ་ཡུ་ཊུབ་ནང་བཞག་དེ་འདྲ་བྱེད་མ་དགོས་ན་ཡག་ཤོས་རེད་རྣམ་པ་ཚོ། གལ་སྲིད་ད་ཁོ་རང་ཚོ་ང་རྒྱལ་ས་ད་ཚང་མ་དེ་འདྲ་རེད་འདུག་བརྙན་ཐུང་ཀློག་ཤོག་ན་ད་ང་རང་ཚོ་ངོས་ནས་རྩ་བ་ཉིད་ནས་དེ་ལྟད་མོ་ལྟ་མཁན་ཚོ་ངོས་ནས་ཡིན་ན་རེད། ཡུ་ཊུབ་བཟོ་མཁན་ཚོ་ངོས་ནས་རྩ་བ་ཉིད་ནས་དེ་ལ་ཕར་ཤེར་བྱེད་ཡ་དང་ཕར་ཡང་བསྐྱར་ཡུ་ཊུབ་ནང་བླུག་ཡ་དེ་འདྲ་མ་བྱེད་རོགས། ཨ་ནི་མཆན་རྒྱག་མཁན་ནང་ན་ད་ང་རང་ཚོ་ལྟད་མོ་ལྟ་མཁན་ཚོ་ནང་ནས་གལ་སྲིད་འདི་འདྲ་ནང་མི་ངོས་ནས་དེ་འདྲ་བརྙན་ཐུང་བཟོས་ཡོད་ན། དེ་ལ་ད་དེ་འདྲའི་མ་བྱེད་ཟེར་ནས་སེམས་གསོ་བྱེད་ཡ་དང་ང་ཚོ་ཁོ་རང་གཉིས་ཚོ་མཐུན་ཡག་གི་ཆེད་དུ་ད་དེ་འདྲའི་གི་སོ་སོ་གི་ཅིག་མཆན་ཅིག་བྲིས་བཞག་ན་ཡང་ཕར་ཕྱོགས་དེ་ལ་སེམས་ལ་བསམ་བློ་ཅིག་འཁོར་ར། དེ་འདྲ་རེད། དེ་མཆན་འབྲི་མཁན་ཚོ་ངོས་ནས་བསམ་བློ་ཡག་པོ་བཏང་ནས་མཆན་འབྲི་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཁ་སང་སྔོན་ནས་ཞུས་ཡིན། ཁ་ཤས་ལས་ཀ་ཡག་པོ་དེ་འདྲ་བྱེད་དུས་ཡང་མཆན་འདྲ་མི་འདྲ་བྲིས་བསྡད་ཀྱི་འདུག་འོ་དེ་འདྲ་རེད། ཨ་ནི་ང་འདྲ་བོ་བྱས་ན་མཆན་སྡུག་ག་ཨ་ཐུར་བྲིས་མྱོང་མེད། བྲིས་ཀྱི་མེད། ལྟད་མོ་ལྟ་གི་ཡོད་དེ་བོད་པ་དེ་ཚོ་ལྟད་མོ་ལྟ་གི་ཡོད་དེ་ཡིན་ན་མཆན་སྡུག་ག་ཅིག་བྲིས་ཀྱི་མེད། ཡག་ག་འདྲ་བྲིས་ཡ་ཡོད་ན་བྲིས་དེ་འདྲ་རེད། ཨ་ནི་རྣམ་པ་ཚོ་ཚང་མ་ཕར་ཚུར་རྒྱབ་སྐྱོར་བྱེད་མཐུན་པོ་བྱེད་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ཁ་སང་གཞན་དག་ཅིག་ཆབ་སྲིད་སྐོར་ལ་སྐད་ཆ་མ་བཤད་ན་ཡག་པོ་རེད། བཤད་ན་ཕན་ཐོགས་མ་ལ་ཤང་དེ་ང་ཡི་བསམ་བློ་དེ་ག་རང་གཏོང་ཡིན། ད་ལྟ་བར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆབ་སྲིད་དཀའ་ངལ་མང་པོ་ཅིག་འཕྲད་རེད། དཀའ་ངལ་འདྲ་མི་འདྲ་དེ་འདྲ་འཕྲད་རེད། དེ་ངས་རྩ་བ་ཉིད་ནས་སྐད་ཆ་བཤད་མེད། དེ་ཚོ་ཡི་བཤད་ཕོད་ཀྱི་མི་འདུག་ཚིག་བེད་སྤྱོད་བཏང་སྟངས་ཤེས་ཀྱི་མེད། དེ་ནི་བཤད་ན་ཕན་གྱི་ཡོད་དུ་གནོད་ཀྱི་ཡོད་ཡང་མགོ་ཚོས་མི་འདུག་དེ་འདྲ་བྱས་ཏེ་བཤད་མེད། དེ་ནི་ད་ད་རིང་འདི་བརྙན་ཐུང་ནང་བཞག་ཚར་མཁན་ཚར་རེད། ནང་མི་ཡིན་ན་དཀའ་ངལ་འཕྲད་མཁན་འཕྲད་ཚར་རེད། བཤད་མཁན་བཤད་ཚར་རེད། ད་མ་འོངས་པ་ལ་ནང་མི་སུ་འདྲ་ཅིག་དཀའ་ངལ་འཕྲད་ན་དེ་བརྙན་ཐུང་ནང་ལ་དེ་འདྲའི་མ་བཏང་རྒྱུ་དང་ཁྱབ་བསྒྲགས་མ་བྱེད་རྒྱུ་དང་། རྒྱ་གལ་སྲིད་ཁོང་ཚོ་གིས་དེ་འདྲའི་དྲ་ལམ་ནང་བཞག་སོང་ན་དེ་ང་རང་ཚོ་ཡུ་ཊུབ་བཟོ་མཁན་ཚོ་གིས་དེ་བེད་སྤྱོད་ལོག་པ་བརྒྱུད་ནས་མ་བཏང་རོགས་གྱིས། དེ་ཕར་སྦས་མ་ཐུབ་ན་དེ་མི་ལ་ཕར་ཚུར་བསྐུར་ཡ་དང་དེ་འདྲ་མ་བྱེད་རོགས་གྱིས། ཁ་སང་སྔོན་ནས་ཞུས་པ་ནང་བཞིན་རེད། དེ་ནང་མི་དང་སྤུན་ཀྱག་ཚང་མ་ལ་དཀའ་ངལ་འཕྲད་རེད་ལབ་ནས་ཞུས། རྣམ་པ་ཚོ་ཚང་མ་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ལགས་སོ།